འགྱུར་བ་དང་ཤ། མི་ཚེ་འདི་ང་ལ་འགྱུར་བ་དང་ཤ། དུ་བ་གང་ཤ། བར་སྣང་འདི་ནང་ལ། ཨོ་ཁེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ཁ་ཅིག་ད་ཅི་ངའི་ལག་པ་ཡར་འདི་ལྟོས་རོགས། བི་ཌི་ཡོ་ཨོཕ་བྱས། གེ་སི་ཅར་འདི་བཞག་འདུག་མོ། Gesture. གེ་སི་ཅར། Gesture. Okay. Oh gosh, gesture. Gesture. བཟོ་ལྟ་བཟོ་ནི། Alright. ད། ཨོ་ཁེ། ད་ང་འདི་ཁྱོད་ཚོ་ལ་འོ་ལ་བསམ་ག་ལ་བསམ་ཟེར་ན། ད་ང་ཚོ་ངའི་རུམ་ལ་ཡོད་རེད་ཡ། ད་ང་གཉིས་སི་པེ་ཤལ་ས་ཆ་སི་པེ་ཤལ་ཅིག་འགྲོ་ཡ། ད་ཁ་མ་ནི་ལ་དྭགས་ཛང་སྐར། ཨ་ནི་ཅན་ཌི་གར་འགྲོ་ད་ཛ་ག་ཙི་ཅིག་མང་པོ་ཞིག་འགྲོ་ཚར་རེད་ཡ། ཁ་ཚ་ར་རི་སེན་ལི་བོད་ག་ཡ་འགྲོ་པུ་ར་ཕྱིར། ད་ག་བ་འགྲོ་ཡ་རེད། ཡང་ཚོ་ལྟ་ཡི་ལྟ་ཡི་ཕྱིར་ར་ཅིག་ས་ཆ་སྙིང་རྗེ་མོ་ཅིག་འགྲོ་ཡ་ཡིན། ད་ཁ་མ་ནི་ང་ཚོ་འགྲོ་མི་འགྲོ་དེ་ཡོད་ཁ་མ་ནི། ད་ལོ་མང་པོ་ཆགས་སོང་། ས་ཆ་དང་ཅེར་སླེབས་མ་སོང་། ད་དེ་རིང་འགྲོ་ཡ་ད། Recently མཚོ་པདྨ། ཨེ་འོང་། ཁ་སང་ཉི་མ་གཉིས་སུ་མཚོ་པདྨ་ལ་འགྲོ་རེད། ད་ཁྱོད་ཚོ་བི་ཌི་ཡོ་མཐོང་ཡ་ཅི་རེད། ད་དེ་རིང་ཉི་མ་གཉིས་སུ་རེད་ཕྱིན་ཡང་འདི་ནེག་སི་ད་འགྲོ་ཡ་རེད། ས་ཆ་དེ་ས་ཆ་ལ་ཤ། ས་ཆ་ལ། ལ་མོ་ཁ་ཡ། ས་ཆ་དེ་ཁྱོད་ཚོ་ལ་ཤ་བ། ས་ཆ་ག་འགྲོ་ཡ་ལ་ནི་ཇམ་མུ་འགྲོ་ཡ། ཇམ་མུ། ཇམ་མུ་མ་རེད། ཤྲི། ཇམ་མུ་ཀ་ཤི་མིར་ད་སི་ཊེ་ཊི་བ། ཤྲི་ན་གར། ཇམ་མུ་ཀ་ཤི་མིར་འགྲོ་ཡ་རེད་ད་ང་ཚོ་ར། ཡིན་ནའི་ད་དེ་ནང་ལོགས་ས་ཆ་དེ་ནང་ལོགས་དེ་ག་འགྲོ་ཡ་རེད་ན་ཤྲི་ན་གར་འགྲོ་ཡ་རེད། སྟོན་གི་ནས་བཅུག་ར་ཤྲི་ན་གར་ག་དུས་ཡོད་མེད། First time. Maybe Tibetan vlogger དང་པོ་ཡིན་གྱི་རེད་དེ་ཤྲི་ན་གར་འགྲོ་མཁན། ཤྲི་ན་གར་འགྲོ་མཁན་ར། Maybe ཡིན་སྲིད་རེད། ཤྲི་ན་གར་འགྲོ་མཁན་ཡོད་ན། ཡོད། བོད་པ་ཁ་ཆེ། བོད་པ་ཁ་ཆེ་ཁ་སང་ཉི་མ་སུ་རེད་ཅིག་གིས་ཨིན་ཊར་བིའུ་ལེན་དང་། ང་བི་ལོག་གིང་ལས་ང་ཚོ་འདི་འདྲ་ལས་ཡོད་དེ། བའིག་དང་། Different, very different. Motor vlogging. ས་དེ་དེ་དང་པོ་ཚང་མ་པེ་ཀིང་བྱེད་ཚར་དེ་ཞོགས་ཀྱི་ཁ་ཆ་ཡིན། བེག་གཉིས་དེ་ཁྱེར་འགྲོ་ཡ་རེད། དེ་བེག་ཆེ་ཉོ་ལོ་ཐུང་ངུ་དུ་རང་དེ་ཆུང་ངུ་ཧ་ཞུ་དུ། དེ་ཡང་ཀམ་བལ་རོགས་ཤིག་ཀྲ་ཀྲ་ཤིག་བླུགས་ཡོད། འདི་ཊེང་བེག་ད་བེད་སྤྱོད་བྱས་ད་དེ་ནང་ལ་ཌྲོན་ད་གང་ཚ་ཡོད། དེ་ད་ཆ་ལ་དེ་ཁ་སང་ངས་མ་འདྲིས་ཉོས་པ་ཆུ་བཏུང་ཡ་ད་པ་མོ་ཡི་ཆུ་བཏུང་ཡ་དེ་ཡིན། དེ་ཡིན་དེ་པ་དེ་ཡིན། ད་ཆ་ལ་ད་ཆ་ཆ་དེ་ཚང་མ་ཁྱོད་རེད། ད་ང་དེ་གྱོན་རེད། དེ་ངས་གྱོན་འགྲོ་རེད། པ་མོ་ལ་འདི་སྤྲད་ད། སི་པེ་ཤལ། ད་ཉོས་སོ་ད་འདི་པ་མོ་གྱོན་བྱས། Let's do. ད་རེ་ཅི་རེ་ཇོ་ལ་བཏགས་ས་རེད། འདི་ཁོ་ཊེང་བེག་ཀ་བར་ཡོད་རེད། ཨ་ནི་འདི་ག་ཁོ་མོ་བཱིལ་ག་ཅི་འདི་ཧེན་ཌལ་འདི་སེཊ་བྱས། ང་ཚོ་ཆུ་ཚོད་4་པ་ཐོན་ཡ་ཕྱིན་འདི་ར་ཅ་ལག་དང་དུས་ཚོད་འདི་ཕྱིན་ནས་4་དང་ཕྱེད་ཀ་ཟིན་འགྲོ། ད་ང་ཚོ་ལམ་ཁ་ལ་སྦག་སྦག་འཕྲོ་བརླག་མ་འགྲོ་བའི་སྨོན་ལམ་རྒྱག་རེད་སྐུ་མཆོག་ང་ཚོ་གཅིག་པུ་མ་རེད་ད་རོགས་པ་དང་ཚོ་དེ་དཀའ་ལས་ཁག་པོ་བྱས་ཡོད་ཡ་དེ་ཡིན་ད། Now we are going to Srinagar and the moon is there. ཚིག་མ་འགྲོ་སེ། དེ་ཚིག་ནང་དེ་ད། ཨ་བུ་མ་ནི་ཚིག་ནང་རྩ་ལ་རེད། ད་ང་ཚོ་རོགས་པ་ཚང་མ། རོགས་པ་ཚང་མ་ལ་ནི་ད་འདི་ད་འདི་ཡོད། དགའ་སྤྲོ་ཡོད་རེད། ཨ་ནི། བདག་གི་མཛད། Hello, good morning. Good morning, good morning. ད་ག་དང་ད་ག་དེ་རིང་ག་རེ་ཡོད་ཡ། ཚེས་པ་15། རེད། ཨོ། ཚེས་པ་15་མཆོད་པར་ད། 15་མཆོད་པར་15་མཆོད་པ། ཨོ་ནོར་ཤག་དེ་རིང་15་མཆོད་པ་མ་རེད་ཤག་དེ་རིང་ཚེས་པ་14་རེད་ཤག་14། སང་ཉིན་15་རེད་འདུག་འདི་བིར་སློབ་གྲྭ་རེད། བིར་སློབ་གྲྭ། ཡ། ད་ག་ཅི་མེབ་ཚོ་ལ་ཨོབ་ཊི་མའི་ཛི་བྱེད་མི་འདུག་ར། ད་ག་རེ་ཨོབ་ཊི་མའི་ཛི་བྱེད། ད་ང་ཚོ་གུ་གལ་མེབ་དེ་ཚོ་ད་དེ་ནམ་རྒྱུན་ནས་ཕོན་ནས་ལྟ་གོ་ར། ད་ཧི་མ་ལ་ཡའི་ནང་ལོགས་ད་དེ་ལྟ་ཟེར་དེ་ཀ་ནེག་ཤན་སྤྲད་ར། དེ་རིང་ཁོ་DGP། ཨ་ནི་ང་འདི་རེད། ང་ཧ་རེ། LS2། ང་LS2་རེད། LS2། ཡ། First stop the petrol pump ལ་རེད་ད། ཡ། པ་པ་རོ་ལ། པ་པ་རོ་ལ་གི་པེ་ཊོལ་པམ། ང་ཚོ་ད་ལྟ་ཡ་འདི་ག་རེ་ག་གལ་ཨེར་པོར་བརྒལ་ནས་སྐར་མ་15་འགྲོ། ཨ་ནི་ཆུ་ཚོད་2་ནང་ལ་ཀ་བར་ཡག་པོ་ཆགས་ཞོགས་ཀས་ནས་འདི་ཡོད་མ་ར། ཊ་རེ་ཕིག་ཡོད་མ་ར། དཔེ་གྲང་མོ་འདུག་ད་བ་ཡོད་གྲང་མོ་འདུག་ཡོད་གྲང་མོ། མི་ཚེ་ཐུང་དུས་གང་དེ་རོགས་པ་ཉུང་ཉུང་བྱས། སེམས་པ་ཆུང་དུས་གང་དེ་ཁ་ཚོད་ཐུང་ཐུང་བྱས། ད་ལྟ་ཆུང་ཡོད་དེ་ས་ནི་ཁྱོད་དུང་རེད། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནའི་ད་བཤད་བྱས། Alright, ཚང་མ་ལོ་ད་ང་ཚོ་ས་ཆ་ཚེ་རིང་། འདི་ས་ཆ་མིང་ག་རེ། ཚེ་རིང་ད་ད་ཕོག་ལེ་ལ་ཀྲོ་ཧྥི་ཡོད་ད། མ་ཡོད་རང་ཡོད་རེད་ད་ཁོ་ཅ་ལན་བྱིས་རེད། ཁོ་འདི་ཅ་ལན་བྱིས་རེད་ལེ། འདི་མ་ཡོད་ན་དེ་གང་སུ་ཡོད་དོ་དེ་ད། ད་ཡིན་ཆ་ཁོ་ཁྱང་ཤ། ཁྱང་མར་ད་ད་འདི་བའི་ཀར་དེ་ཚོ་ལ་འདིར་ད་སྦྱང་དགོས་ད། འདི་དཀར་དགོས་ད། འདི་སི་ཊེབ་དེ་ཚོ་ཚང་མ་ཤེས་དགོས་མ་རེད། ཁ་ཤས་ཁ་ཤས་མ་ཤེས། འདི་དཀར་དགོས། ཅ་ལན་བྱིས། ཀིའུ་དེ་ཀིའུ་དེ། ཀིའུ་དེ་ཀི་དེ། ཀིའུ་དེ་ལ་རྒྱབ་ཚོགས་ཚུགས། ང་མ་ར་ཆེ་ར་ཨ་རེ། ཨ་རེ་ང་ཚོགས་རེད་སོང་། ཨོ་ཁེ་ད་ང་ཚོ་པ་ཊན་ཀོཊ་ལ་ཀི་ལོ་མི་ཊར་ག་ཚོད་འདུག་40། པ་ཊན་ཀོཊ་ལ་ཀི་ལོ་མི་ཊར་40་འདུག 40། ཆུ་ཚོད་7་དང་སྐར་མ་18། ད་ལབ་འདི་འདྲ་མགྱོགས་པོ་ད་ང་ཚོ་ཕེ་སི་རེད་ཕེ་སི། ཕལ་ཆེར་ཀི་ལོ་མི་ཊར་80་ཚར་པ་པ་རོ་ལ་ནི། མ་རེད་ད་བི་ནི་ཚིག་ག་ཕྱིན་ན་ཀི་ལོ་མི་ཊར་90་ཚར། པ་པ་རོ་ལ་ང་ཡི་འགྲིག་ཀི་ལོ་མི་ཊར་84་འགྲོ་དོ་ང་ཚོ་དེ། ད་ཡོད་ལྟོས་ར་ད་ཅི་ང་ཚོ། ད་94། ཀི་ལོ་མི་ཊར་100་འགྲོ་ཚར་ད་ང་ཚོ། ཆུ་ཚོད་ག་ཚོད་ཆུ་ཚོད་ག་ཚོད་རེད། ཆུ་ཚོད་ག་ཚོད་ཐོན། ཆུ་ཚོད་ག་ཚོད་ཐོན་ཡིན་ལེ་ཆུ་ཚོད། ག་ཚོད་ཐོན། བཞི་ཕྱེད་ཀ་བཞི་ཕྱེད་ཀ་ནི་ལྔ། བཞི་ཕྱེད་ཀ་ནི་ལྔ་ཕྱེད་ཀ་དྲུག་ཕྱེད་ཀ་བདུན། ཨོའི། བཞི་ཕྱེད་ཀ་ནི་ལྔ་ཕྱེད་ཀ་དྲུག་ཕྱེད་ཀ་བདུན། ཆུ་ཚོད་2་དང་སྐར་མ་18། བི་ནས་བཞི། ཆུ་ཚོད་2་དང་ཕྱེད་ཀ་འགྲོ་རེད། ད་དེ་ངས་ལྷ་དེ་ད་ཅི་2་དང་སྐར་མ་18་ལ་སོང་ཡིན། ཇུ་དེ་བཞི་དང་ཕྱེད་ཀ་བརྩིས་དེ་རོ་ཡ། ཁྱོད་བཞི་རོ་ཡ། ད་ཆུ་ཚོད་2་དང་ཕྱེད་ཀ་འགྲོ། ཆུ་ཚོད་2་ཕྱེད་ཀ་ནང་ལ་ང་ཚོ་གི་ཀི་ལོ་མི་ཊར་ཨོལ་མོ་སི་ད་100་འགྲོ་རེད། ད་100་ཀ་བར་བྱས་ཤག To be precise, we covered 92 kilometers. 92 kilometers in 4 hours. Sorry, in two and a half hours. Now we are about to reach Pathankot in Mahakala Devi Mandir. Now she's going like that. Now we are about to reach Mahal. Pathankot in, like, maybe 30 minutes, I guess. ང་ཚོ་གཅིག་ཟན་དྲུག་ཏོ་སི། ད་ངས་སུ་སུ་སླེབས་མི་ངས་ལབ་ར། ང་ཚོ་ཡོང་དུ། ང་ཚོ་ཡོང་དུ། ད་ཅི་ཧེལ་མེཊ་དང་པུ་ར་ཁྱོད་ར་ངོ་མ་ཤེས་ཅོ། ད་དེ་ཁྱོད་ཚོ་ཡག་པོ་ཞིག་ལྟ་ད་དེ་མཐོང་གི་འདུག་ཁོ་ར་ཟླ་བ་རེད། ང་ཚོ་ཅན་དི་གར་གེང་འགྲོ་མཁན་དེ་རེད། ག་ཧྥེ་ང་གཉིས་ཀ་ཅིག་ཌྲེ་སི་གཅིག་པར། ཀུ་ལུ་མེ་ལན་ཡོད་ག་ཚོ་ལ་ཡོད་དེ། བེང་ཀོག་ནས་ཁྱེར་ལས་བཅོལ་ད། འདི་ཟླ་བ་སྤྲད་སོང་དེ། ཨ་ནི་དེ་ཁོས་འདི་ཉོས་དོ། གཅིག་པ་གཅིག་རྐྱང་ང་ནི། ཏིས་ཅིག་ཁ། དེ་འདྲ་རེད་ལ། ད་ང་ཚོ་པ་ར་ཊ་ཟ་གྲོད་ཁོག་ཡོད་དོ། ལམ་ཁ་དིང་མ་ཡག་པོ་འདུག་ར། པ་རུ་ནས་ཧའི་ཝེ་འགྲོ་ལ་པ་ཚ་བོ་འདུག་ར། ཡང་བཟོས་དུས་དུས་ཡང་ཕྱི་མ་ཚ་བོ་འདུག་ཡང་བཟོས་འདུག་ད་འདྲ་འགྲོ་རེད་ཤི་ད་ལྟ་ལམ་ཁ། སྦག་སྦག་གཅིག GT650, Interceptor 650, Interceptor 650, 450, Himalayan, Mister Tsering. ཁོ་ད་གར་འདུག་དེ། དེ་ཅིག་གར་འདུག་ཨ། Insta360 ཕོན་ཁ་ལ་ཅིག་གར་ཡོད་ཁོ། ཁ་ལ་ཅིག་གར་ཡོད། ཁོ་ཅིག་ཅེ་ནལ་ཡོད་ད། ད་ཅེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཁྱེད་རང་ཚོ་ཚང་མ་ལོ། ཧ་ས་ཚེ་རིང་ག་ཅིག་ད་ལོ་མང་པོ་རྗེས་ལ་ང་དང་རྒྱལ་མཚན་གྱི་ཅིག་བློག་ལ་དཔེ་མང་པོ་སླེབས་ཚར། ད་ཁོ་ཕའི་ནལ་ལི་ཁོ་རང་ག་ཅིག་སྒོ་ཕྱེ་རེད་ད། སྒོ་ཕྱེ་མ་རེད། ག་རེ་སྔོན་མ་ཡོད་ཀྱི་དེ་སྒོ་དེ་འདི་རི་ཝའིབ་བྱེད་དགོས་རེད། ད་ལོ་མང་པོ་སྐད་ཆ་རོགས་འདི་ཚོ། ནི་ལོ་ག་ཚོད་སྐད་ལོ་ག་ཚོད་སྐད་ཆ་རེད། ལོ་6། ལོ། ལོ་མ་ལ་སི་ཡོད་ཀྱི་རེད་ད་ནི། ང་གཉིས་ག་ཚོད་ང་གཉིས་ག་ཚོད། ཁྱོད་ངའི་སྔོན་ལ་བཟོས་ཡོད། ཁོ་ངའི་སྔོན་ལ་ཡུ་ཊུབ་བཟོ་གོ། ཨ་ནི། ང་ལོ་ལྔ་འགྲོ་ཚར་སི་དེ། तेरा 6 साल के बाद बना रहा है अभी। ཨོ་ཁེ། ད་ང་ཚོ་པ་ར་ཊ་ལས་ཏེ། ངའི་བྷི་རེག་ཕ་སི་ཏེ། ད་ང་ཚོ་ངའི་བྷི་རེག་ཕ་སི། This is our breakfast. We had a gang. ང་ཚོ་བྷི་རེག་ཕ་སི་ཟ། ཨན་ཐོན་ཡར་ད་པ་ཊན་ཀོཊ། ཞོགས་པའི་སྔ་པོ་སླེབས་རོགས་ནི། བྷི་རེག་ཕ་སི་མ་རག་དང་པོ་དེ་ལྷག་སོང་། སྐོར་ར་རྒྱག་རྒྱག་ཏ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 ་ལ་ས་དེ་གཅིག་པས་ཁོ་ཚོ་ཡང་ལངས་ར་ད། ཁོ་ཚོ་ལངས་མི་འདུག་ད་ལངས་སྐྱོར་ལངས་རོགས་ཡོད་ལ་ཟོས་སོང་གོ། ཨ་ལེ་གཅིག་འདི་མ་འདི་མ་འདུག All right. ལེབ་གྲོས་ཚོགས་འདུག་ལེབ་གྲོས་ཚོགས་འདུག་ན་ཡོད། ལ་ཁ་ཏུ་ཞིག་ལེན་ཡོད། ཁྱོད་ལ་ཁ་ཞིག་ལེན་པོ། འོན་ཏེ་ད་ཕུལ་ཌིས་ཀ་ཤན་འགྲོ་དེར་ད། དེ་དེ་དེ། ད་ང་ཚོ་ཡ་ཅི་མ་ཅི། ཚོ་ཧའི་ཝེ་འགྲོ་ཕྱིར་ད། ངའི་ཅོའི་སི་ད་ཧའི་ཝེ་རང་འགྲོ་ག་ལ་ཡིན་པ། ང་ཚོ་ཡ་མ་ཆེ་ལམ་ཁ་ཚེ་འདི་རུ་བྱེད་འདུག་ག་ལ་ཡ་ཅི་མ་ལམ་ཁ་གཞན་པ་བེད་སྟོན་གི་འདུག་ད་གཞན་པ་ཅིག་ནི་འགྲོ་རེ་ཡོད། ད་ཡང་གུ་གལ་བ་བ་གི་ལམ་ཁ་ང་འདིའི་མ་སླེབས་ར་ཤིང་ནགས་ཀྱི་མ་སླེབས་ར་ང་ག་ཚོད་ཚོ་བེ་མ་འགྲོ་རྒྱུ་ག་ཚོད་དྲན་སོང་ཡོད། ཅིག་འགྲོ་རྒྱུ་བརྗོད་ར། བསམ་ད་དེ་ཡང་ལམ་ཁ་ཆུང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 ་ད་བཟོས་སྡོད་རྒྱུ་ཐལ་ལ་ཚོ་པས། ལུག་བསྡད་རྒྱུ་ཨེ་འདྲ་རང་ལམ་ཁ་རེད་ཤི་ད་དེ་དེ་ལམ་ཁ་དེ་དེ་དེ་ཡག་ག་རེད་ད། ང་ཚོ་གང་པུ་ར་ཐལ་ལ་ཚོ་པས་ག་ལ་ལེ་མཐོང་གི་ཡོད་ཆོག་ཆུང་ཚོ། གུ་གལ་བ་བ་ཞིག་ཡང་ལས་ད་ང་ཚོ་ད་པ་ཏྲ་ད་ཅི་ཧའི་ཝེ་ར་ལམ་ཁ་ཡག་པོ་ཡོད་རེད། མ་འཛུལ་སོ། ད་ང་ཚོ་ཌིས་ཀ་ཤན་འགྲོ་བསྡད་རེད་དེ་ལ། ད་གུ་གལ་བ་བ་རོ་འགྲོ་བསྡད་རེད། ཚེ་རིང་གི་འདི་རའིཊ་འདི་རའིཊ་ཊརན་འདི་དཔེ་སྡུག་ཅག་ལས་ཤི། ང་ཚོ་ཁ་ཐུག་འགྲོ་ན་ག་བ་སླེབས་དགོས་རེད། ཁ་ཐུག་འགྲོ་ན་འགྲོ་བསྡད་རེད། མ་རེད། འདི་ལ་ངས་ཁ་ལས་ལ་ང་ལ་ཨོབ་ཤན་གཅིག་ཡོད་རོ། Yeah, of course. ཨོ། དེ། གལ་སྲིད་ང་ནོར་གི་འདུག་ལབ་ན་ཡོད། གུ་གལ་མེབ་ཀྱི་གཞན་པ་སྟོན་གི་འདུག་ན། གཞན་པ་འགྲོ་ལབ་ན་ང་ཊརན་བྱེད་རང་ཚོ་འགྲོ་ཡ་ཡོད་རེད། མ་རེད་མ་རེད། ལབ་མི་འདུག་ལབ་མེད་ད། ཨ་འགྲོ། ལབ་མེད་ད་ལབ་མེད་ད། འགྲོ་ཡ་རེད་ད། མ་རེད། ཨོབ་ཤན་ཚོར། མ་རེད། ལམ་ཁ་ཆེ་ནི་ཆུང་བ་ལ་འགྲོ་གི་འདུག་ཨ། ཏིས་ཅིག་ཁྱོད་ལམ་སང་ཀླད་པ་དྲན་མ་སོང་ཅིག་ཆེ་ནི་ཆུང་བ་ལ་འཛུལ་སོང་ཡ། མ་རེད། ཡང་ངའི་ཁར་བསམ་སོང་ཨེ་གཉིས་འགྲོ་ནས་ཇོའིན་བྱེད་དགོས་རེད་ཅིག་བསམ། ག་དུས་ན་གུ་རུབ་རའིཌ་འགྲོ་ར་ལི་ཌར་ཧི་མ་ལ་ཡ་བཞག་ཡ་མི་འདུག་བཞག་ཡ་མི་འདུག་ཁོ་ད་སྐྱིབས་ཐག་ཆོད་དེ་ཡོད་ཡ་ལའང་བཏང་འགྲོ་དེ་འདམ་པ་དང་དེ་ཚོ་སྐྱིབས་མ་དོར་ལ་ནི་ཡོད། གཅིག་གཉིས་གསུམ་དེ་ང་ཚོ་གཟབ་གཟབ་བྱེད་འགྲོ་ཡ་རེད་ཞིག་གི་ཁོ་ཚོ་གསུམ། ཧི་མ་ལ་ཡ་བཞག་ཡ་མི་འདུག་ཧི་མ་ལ་ཡ་དེ་ཚོ་སྐྱིབས་ཁྲོ་མ་བཏང་ཡོད་དོ། ལི་ཌར་ག་པེ་བཞག་ག་པེ་ཁོ་ད་ཡོད་ཧའི་ཝེ་རང་ག་པེ་ད་ཧའི་ཝེ་རང་ཁྲིད་རེད། ངས་ལབ་ན་ཡོ། ཊྲག་ཆེན་པོ་ཞིག་འདི་ཇོ་ཌེམ་དོ། ཌེམ་ནས་མར་འགྲོ་ན་ཏིས་ཏ་འདི་འདུག་འདི་འདི་འདུག་ཡ་ནས། ཨོ་འདི་ཁ་ཡ་ཆེ། ཡང་ན་འདི་འདི་ལ་ཡོང་ཡ། ཡང་ན་འདི་ལ་པླེན་རེད་དོ། ད་འདི་མ་ཌེམ་བརྒལ་ན་འདི་འདི་ལ་ལམ་པ་ཡོད་འདུག་ཅེ། ད་བྱས་འདི་ད་ཅི་ཤོར་མ་སོང་། ང་འདི་ད་ཤོར་སོང་ཤོར། ག་ལེ་ག་ལེ་བཏང་། ང་ཡི་ཏིས་ཅིག་ཤོར་རོ་ཆེ། ཅི་པར་ན་བེད་ཀོ་ར་ཡང་ཡང་འདི་ལ་གང་ལ་ག་ལེ་ད་ག་ལེ་ད་ག་ལེ་ག་ལེ་ཀོན་ཊོལ་བྱེད། Slow down གང་ནས་ད་འདི་ལ་ང་ཞེ་ན་ཚོ་ལ་ག་ལེ་བཏང་དགོས་འདུག་ནས། ཡ་མིན་ན་ལ་ཁན་པུར་ཕར་ཡིན་ལ་ན་ཡོད་དེ། འདི་སྐོར་འདི་སྐོར། ཡ་གང་ལ་ཤ། ལ་ཁན་པུར། ད་ལྟ་ཁོ་ཡུ་ཊུབ་པར་ཆགས་ཡོད་ལ་ད་ཁོ་མེན་ཀོན་ཊེན་ཊི་འདི་བཟུང་མི་འདུག་ད་ལྟ་གར་ཆགས་འདུག་གི་མེན་ཀོན་ཊེན་ཊི་འདི་བཟུང་མི་འདུག་ཡུ་ཊུབ་པར། ཧི་མ་ལ་ཡ་དེ་ཀྱུ་ཊི་ཁྲ་མོ་བཏང་གི། རེ་ཀོར་ཌི་ཡོད་ཕ་ཡི་སྒང་ལ། མར་ཁ་ལོ་དོ་དེ་360། ཧི་མ་ལ་ཡ། མེ་འདི་བན་རེད་ཤག་བན་རེད་བན་རེད། དེ། ལ་ཁན་པུར་བོ་ཅིག་དེ། ཨོ་ཀེ། ནེག་སི་ཊི་ལ་ཁན་པུར་བོ་དེ་བྱས། ལ་ཁན་པུར་ནས་ཁ་ཐུག་ཏུ་འགྲོ། ཡག་པོ་རེད་ཁོ་དཔེ་ཡག་པོ་རེད། ཚེ་རིང་གིས་ཏག་ཏག་བྲིས་ད་ཆུ་ཚོད་5་ཐུ་བ་འགྲོ་ནས་ཏག་ཏག་བྲིས་ད། ཆུ་ཚོད་5་ག་འགྲོ་གང་ཡིན་པ་ཆུ་ཚོད་དང་པོ་འགྲོ། ཁྱོད་ཅི་བཤད་དེར་ཤོག་དེ་ས་ཆ་ད་ཡོད་ཁུག་ཀྱོག་ཞེ་ན་ཚོ་ཞིག་ལས། ཤིང་ནགས། འདུག་ད། དེ་རེད་ལ་ཡི་journey. It's not about the destination, it's about the journey. ག་པར་འགྲོ་གི་ཡོད་མེད་ལམ་ཁ་ག་འདྲས་འགྲོ་གི་ཡོད་མེད་རོགས་པ་མཉམ་དུ་འགྲོ། དགྲ་བོ་མཉམ་དུ་འགྲོ། ये खासा ये ཆུ་ཉོས་པ་2 लीटर है भाई, 2 लीटर डाल दिया इसमें, पीते पीते आ गया भाई. ད་ཁོ་ཚོ་ཁ་སྐོམ་ཞིག་ད་ང་གཉིས་བའིག་གི་ཝེཊ་ཏིས་ཡང་པོ་ཆགས་ས། ཆགས་སོང་ལེ། ངའི་ཝེཊ་ཆེ་ཁ་ཕ་བཏང་། སྐམ་ཆེ། ག་ཕིལ་གི་བེག་ཁྱེར་རོ་ཆུ་གོ་ལ་ས་རྒྱབ་ལ་ཤ་ཡོད་དེ། ག་ཕིལ་གཉིས་ངས་རྗེས་ཟེར་ང་ཚོ་རྒྱབ་འགྲོ་བསྡད་སོང་། ང་ཚོ་ཅ་ལག་མང་དྲགས་ནས། འདི་ག་ལ་མི་གཉིས། ཨོ་ད་ལྟ་ཡོད་ཡག་པོ་བདམས། ཨོ། ཡ་ང་ཀོབ་ར་རེད། རྒྱ་སེ་ག་རེད། ཨོ་ད་ཡག་པོ་བཀྱག་ཡ་ད་ཡག་པོ་བྱུང་སོང་། ད་ང་གཉིས་ལྗིད་ཁོག་དེ་ཉུང་འགྲོ། ཚེ་རིང་བའིག་འདི་དངོས་གནས་སེམས་ཨོཕ་རའིཌ་རེད། ཨོཕ་རའིཌ་ཅ་ཅ་འགྲོ་འགྲོ་ཡ་གི་འདི་བྱེད་ཀྱི་འདུག་ད་རུཊ་འཚོལ་གྱི་འདུག་ད། ཨོཕ་རོཌ་དེ། ཊྲག་ལ་དེ་ཆེད་དུ་ཡོད་དུ་ད་འདོད་འགྲོ་སྐོར་རྒྱག་ཨོཕ་རོཌ་དེ། All right, all right. First time this. First time Jammu ནང་སླེབས་སོང་། Jammu Kashmir State འདི་ནང་ལ། All right, ང་ཚོ་ཕའི་ནལ་ལི་ཇམ་མུ་ནང་ལ་སླེབས་སོང་། ལས་ལ་ཁག་པོ་ཞིག་བྱུང་། ང་ཚོ་དེ་གུ་གལ་བ་བ་དེ་ཉང་ཆུ་ཕྱི་མ་ཤི། ཆུ་ཚོད་2་དང་ཚ་སི་ཏོ་སྐོར་ར་རོ་རྒྱ་འདི་དེ་རོ། ད་འདོད་ཆུ་ཚོད་7། འགྲོ་དེ་རུ་ད་ཌེམ་དེ་རིང་བཀག་ཤག་ཌེམ་འདི་བཀག་ཤག་འདུག་བཏང་མ་སོང་དེ། འོ་དེ། བཏང་བཏང་བཏང་། གཞན་པ་ང་ཚོ་ཨོ་སི་ཀ་བར་ཆ་ཚར། ཌེམ་འདི་ཌེམ་ཅིག་བཟོ་བཅོས་བྱ་འདུག་དོ། ཨོ་ཡག་པོ་བེད་དེ། བི་ཌིའོ་བྱ་ཆོག་མ་རེད་ད་ད་གོ། འདི་སའིཌ་ལ་བི་ཌིའོ་བྱ་ཆོག་མ་རེད། ཌེམ་སའིཌ་ལ་ཡོད། ཁོ་ད་འདི་སྐོར་ཁྱེར་འགྲོ་སོང་དེ། མ་རེད་ང་ཚང་མ་ལ་ཡོད་ར། ང་ད་ལམ་སང་སླེབས་པ་ད་དྲན་ར་བེ་ཡིན་ད། ཚང་མ་ལ་ཡོད་ར་ཚ་བ་འདི་ཡང་བཏགས་ཡོད་ར། ད་ལྟ་གེ་ཊི་ཀོ་རོ་སི་བྱེད་ས་ཟེར། རྒྱ་ཆོག་གོ་མ་རེད། རྒྱ་ཆོག་གོ་མ། ད་སྐོར་ཆོག་མ་རེད། ཁྱོད་ད་འདི་སྐོར་ཁྱེར་འགྲོ་ས་དེ། སར་གང་ཨེ་ལ། पीछे से जाओ ལོས། ཨ་རེ། ཡག་པོ་ཨར་ཆེ་ལ་བས། ད་རེ་ཁྱེད་ད་ཡོད་མ་རེད་ད། ནང་ལོགས་བཏང་མ་སོང་། བཏང་མ་སོང་། མ་བཏང་ན་ཁྱེད་ཡོད་མ་རེད། གེ་ཊི་དེ་སྐོར་ནས་ཨ་པར་ཊའུན་ལ་ས། གེ་ཊི་དེ་ད་ཀ་བ་ཁ་མ་གེ་ཊི་དེ་ཡང་འགྲོ་ཚར། འོ་ནང་ལོགས་འཛུལ་ཡོད་མ་རེད། ང་གཉིས་ཁ་མ་འོ་དེ་འགྲོ་ཚར་ད་དེ་ཌེམ་ང་ཚོ་སྐོར་ར་ཅན་ཡར་འགྲོ། བཏང་། དུ་དུ་བི་ཌིའོ་བྱ་ཆོག་མ་རེད་ལ་ཟེར་ནས་ང་ཚོ་ཚང་མ་བེན་འགྲོ། ཡ་ལེ་སྟར་སྟོན་པ། འོ་དེ་དུ་བཏང་བཏང་བཏང་ནང་ལོགས་བཏང་རོགས་དེ་གི་རུ་རྒྱ་ཆོག་གོ་མ་རེད། འོ་དེ་ལ་རེད། ཞེ་པོ་ངོ་ཆེན་རྒྱ་ནག་གི་ངོ་ཆེན་ན་གཉེན་ནས་ལ་ཡི་རོགས་ཁོ་ཚོས། ང་ཚོ་དེ་ཆ་ཆེ་གཏོང་ཡ་ད། ཚ་བ་ཚ་སྐད། གོ་ལོ་ཡོད་མཐུག་པོ་གྱོན་ཡོད། ད་དེ། ད་དེ་སིགས་པེག་དེ་སྟོན་འགྲོ། ད་ཁོ་སིགས་པེག་སྟོན་ཡིན་ཟེར། ང་ཚོ་ཇམ་མུ་ནང་འཛུལ་ཚར་ད་ལ་ཡིན་དེ་ང་ཚོ་གེང་དེ་ཚོ་ཇམ་མུ་ནང་སླེབས་ཚར་རེད་ལ་ཡིན། པགས་མོ་དོག་མོ་མ་སྐད་ཆ་ཞིག་ད་ཁོ་དབྱར་ཁ་ཆེ། ཁོ་དབྱར་ཁ་ཆེ། དབྱར་ཁ་ཆེ་དོ། ད་རྐུབ་ན་སོ་ལག་པ་ན་སོ་ད་ཚང་མ་ན་སོ་ད་མང་འདྲ་སོ། ད་ཤི་ན་ར་ཚུར་ཤོག་ལ། ད་ཅི་སྐད། ད་བ་ལེ་ཏུ་ས་བ་རེ་ཚུར་ཤོག་ལ་ཤི་ན་ར། ཧར་དེ་བས་དེ་ཀ་ཀེ་ཚ་བ་སྟུ། ཊྲག་ཊྲག་ཅན་ཅར་འདུག་རེད་ཁ་ཆེན་ལ་བ། वो रास्ता तो पूरा बंद ही है, तो पूरा ट्रांसपोर्ट सब यही है। རྩ་རྩ་ལ། ལམ་ཁ་འདི་ནས་རྩ་ལ་མ་འགྲོ་ལོ་ཁོ་ཚོ་འདི་བྱིས་དང་འདི་བྱིས། ཊྲག་ཆེན་པོ། ཨོ་ཁེ། འདི་ལྟ་གྲོང་ཁྱེར་མེད་ཧང་མེད་འདི་ལས་ཆེ་འདི་ཚོ། ཨ་འདི་ང་ཚོ་ཟུར་ལྟ་ཡ་ཅིག་འདུག་ཨ། ཡོད་མ་རེད། ལའིན་སྤོཊ། ཡོད་མ་རེད། ལའིན་སྤོཊ། ད་ང་ཚོ་ཞོགས་ཀས་ད་ཅི་བྷེ་རེག་ཕ་སི་ཟ་ཡིན་པ། ཆུ་ཚོད་ག་ཚོད་བལྟས་སོང་། བྷེ་རེག་ཕ་སི་མེ། ཆུ་ཚོད་7། ར། ཆུ་ཚོད་8། 8 घंटा। 8 घंटा दिखा रहा था ना। हाँ। ཆུ་ཚོད་8སྟོན་གྱི་འདུག་ཆུ་ཚོད་9ལ། དེ་ནེག་སི་ད་ང་ཚོ་འགྲོ་འགྲོ་ཡ་ཆུ་ཚོད་2འགྲོ་ཡོད་རོ། ད་གུ་གལ་མེབ་ཀྱི་ཡ་མ་ཁྲིད་ཆུ་ཚོད་2འགྲོ་ཡོད་རོ། ཡང་གཅིག་ལྟ་ཡིན་ད། འགྲོ་ཚར་ད། ཡང་གཅིག་འགྲོ། 5 घंटा। ད་འོ་ད་དང་པོ་ཆུ་ཚོད་2འགྲོ་ཡོད་ཡ་གཅིག་ལྟ་ཡིན་རོ་ཆུ་ཚོད་7སྟོན་གྱི་འདུག་རོ། बहुत चालू है। ཆུ་ཚོད་7དེ་མ་ཆག་ཡ་མི་འདུག་ཆུ་ཚོད་8དེ་མ་ཆག་ཡ་མི་འདུག་ད་ཡ་ད་ཡ་ཆེ་མ་ཆེ་འོ་ད་ཆུ་ཚོད་5ཨེག་སི་ཊྲ་འགྲོ་རོ། རེད། ཆུ་ཚོད་5ཨེག་སི་ཊྲ་འགྲོ་རེད། གསུམ་རེད་ཤག་གསུམ་དེ་ཝན་ནས་བྱས་ནས་འདི་བར་དུ་ཨུ་དམ་པུར་བར་དུ་ཆུ་ཚོད་3། ཨ་ནི་ཨུ་དམ་པུར་ནས་སྒང་བར་དུ་ཆུ་ཚོད་4། ཊོ་ཊལ་ཆུ་ཚོད་7། ད་ཡ་ཆེ་མ་ཆེ་ང་ཚོ་ས་ཆ་མང་པོ་ཞིག་སྐོར་ར་མང་པོ་ཞིག་རྒྱག་ཆུ་ཚོད་2་3འཕྲོ་བརླག་ཞིག་བཏང་ཡིན་པ། རྗེས་ལ་གཅིག་ལྟ་དུས་ཡང་ཆུ་ཚོད་7རང་འཇགས་སྟོན་གྱི་འདུག་གཅིག་འགྲོ་གཅིག་འགྲོ་བྱུང་ཆུ་ཚོད་7དེ་མའི་ནས་ཡ་མི་འདུག་ད་ཆུ་ཚོད་7རང་འཇགས་ཆུ་ཚོད་3ཞིག་འགྲོ་ཚར་ད་ད་དུང་ཆུ་ཚོད་7རང་འཇགས་སྟོན་གྱི་འདུག་ད་འགོ་ནས་བརྩི་དགོས་ར་ད། ཨོ་ཁེ་ད་ང་ཚོ་གཉིད་བྲོ་དཀའ་ལས་ཁག་ལ་དྭགས་ལམ་ཁ་འདི་འདྲ་ཡག་པོ་ཡོད་རེད་བ། དེ་ལམ་ཁ་འདི་ད་ག་སྐྱོ། ལ་དྭགས་ཡིན་ད་སྐྱོ་རེད། སི་ནེ་རི་འགྲོ་མཐོང་ཡ་ར་ད་སི་ནེ་རི་ཅེས་མཐོང་མ་སོང་། དེ་ལ་སུ་པེ་རེད། ཧའི་ཝེ་ཡ་སྐྱོ་ཞིག་ཐུག་སོང་། ང་ཚོ་ཏིས་ཅིག་ནེབ་བྱས་རེད། ང་ད་ཆུ་ཚོད་2དང་ཕྱེད་ཀ་མ་ཞིག་ཉལ་ཡ་མ། དང་པོ་ཆུ་ཚོད་དང་པོ་ཕྱེད་ཀ་ཉལ་ཡ། ཞོགས་ཀས་ཆུ་ཚོད་3ཕྱེད་ཀ་ལངས་རེད། ཨ་ནི་བཞི་དང་ཕྱེད་ཀ་ལ་ཐོན། ད་ནེབ་བྱས་དེ་རེད་ཤི་དེ། ཨོ་ཁེ། ཕའི་ནལ་ལི་ད་ང་ཚོ་ལམ་ཁ་ཨོཕ་རོཌ་ལམ་ཁ་ཞེ་ན་བཟོ་ཞིག་འདུག་དེ་ཕའི་ནལ་ལི་ལ་རྫོགས་སོང་། ད་དཀོན་མཆོག་གསུམ། དཀའ་ལས་ཁག་སྐོར། རྐུབ་ན་ལག་པ་ན་བྱུང་། དེ་ད་ལ་དྭགས་ལས་ལག་ཏུ་བེད་སྐོར་ར། ད་ང་ཚོ་ཧའི་ཝེ་སླེབས་སོང་ར། ཧའི་ཝེ་ཡང་སྒོ་ནས་ཧའི་ཝེ་ཇོའིན་ཆགས། ང་ཚོ་ཧའི་ཝེ་སྒོ་ནས་ཇོའིན་ཆགས་སོང་། ཉི་མ་ནས་ཤྲི་ན་གར་འགྲོ་ཡིན་ན་ཧའི་ཝེ་རང་སིམ་ལས་རེད་ཤག་ངས་སི་ཊར་ཊིང་ནས་ངས་ལབ་ཡ་ང་ཚོ་ཧའི་ཝེ་འགྲོ་དགོས། ཧའི་ཝེ་འགྲོ་དགོས། ཧའི་ཝེ་རང་། གུ་གལ་ནས་གུ་གལ་བ་ཅི་དེ་མ་འགྲོ་ལ་ཁག་པོ་དཔེ། ཧ་ཙ་ཚོ་མི་མ་ཉམས་མྱོང་ར་རོ། ཨེ་ཏེ་ལ་ཧེ། ཧའི་ཝེ་ཧའི་ཝེ་ཞུ་ལ་ཧའི་ཝེ་གོ་ས་ལ་གཉིས་ཞོར་ཞིག་ཏུ་ལ། ང་མ་རེད་ཁོ་རེད་འོ་དེ། ལ་ཧེ། ལ་དྭགས་ལས་ལ་དུ་དེ་ལས་ལ། ལ་དྭགས་ལས་ལ། ལ་དྭགས་ལས་ལ་དེ་ཁོ་ལ་དྭགས་འགྲོ་ས་དེ་འོ་དེ་ངས་ང་ཡི་དེ་ག་རང་ངས་ད་ཅི་ལ་སོ། ལ་དྭགས་བེད་སྐྱིད་བ་དུ་སྐོར་ལམ་ཁ་ཆེ་ལ་སི་མུ་ཐི་མར་འགྲོ་ཡོད་བྱུང་། དེ་ད་ཁོང་ཚོས་ད་ནེག་སི་ཊའིམ་ལམ་ཁ་དེ་ཆེ་ནས་ཕར་འགྲོ་ཡ་ད། ད་ནེག་སི་ཊའིམ་ང་ཚོ་ལམ་ཁ་ཆེ་ནས་ཕར་ང་ཚོ་འགྲོ་ཡ་ད། ད་ང་ཚོ་དེ་ག་ད་ལྟ་རང་ཇོའིན་ཆགས་ཏེ། སེ་པ་སྐྱུག་འགྲོ་ཆ་ཡ་ཅོ། ཡ་མ་རེད། ཁ་ཤས་ངུ་འགྲོ་ངུ་འགྲོ་ཅིག་འདུག་ལེ། ཁ་ཤས་སུ་ངུ་ཡ་མ་མང་པོ་བཏང་ངས་ལ་སོ་ཕ་ཡི་ཧའི་ཝེ་འགྲོ་ག་འདི་འདྲ་མ་འགྲོ་ཡ་ཡོད། མ་རེད་མ་རེད། ངས་ཀྱི་ང་ད་ཁྱད་པར་མི་འདུག་ད་ངས་ཡ་ཁ་ལ་ན་ཧའི་ཝེ་འགྲོ་ན་དེ་ཁོ་ཚོ་དཀའ་ལས་ཁག་དེ་དོ། སྐད་ཤོར་དོ་འོ་དེ་ངས་ལོག་གོ་རེད། སྐད་མང་ཤོས་ཁ་ར་གི་འདུག་ང་གར་སྐད་ང་གར་སྐད་ཀྱི་ང་སྐད་ཀྱི། ཨ་པོ་གི་ད་ཡོད་ཚོགས་དང་སིང་ནང་མེ་འོང་པར་སྐད། ང་སྐད་ཀྱི་ང་གང་གང་ལས་ཟེར་ཟེར་ནི། ལ་གི་མ་གྲོགས་ཟེར། ཊ་ནལ་དེ་རུམ་རུམ་ལ་ཞིག་དོ། དེ་ནི་ཡང་འགྲོ་གི་རེད། འགྱུར་བ་བཏང་ཤག་མི་ཚེ་འདི་ང་ལ་འགྱུར་བ་བཏང་ཤག་དུ་བ་གང་ཤག་བར་སྣང་འདི་ནང་ལ་དུ་བ་གང་ཤག་མི་ཚེ་ཐུང་དུས། སེམས་པ་ཆུང་ཆུང་གང་དེ་ག་ཚོད་ཐུང་ཐུང་བྱས། ད་ལྟ་ཆུང་ཡོད་དེ་ས་ནི་ཁྱོད་སྒྲུང་རེད། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱས། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་པ་བཏང་བྱས། སྐྱིད་པོ་སྡུག་པོ་ག་རེ་བྱུང་ནའི་ད་བཤད་བྱས། ང་དང་ང་རའི་རོགས་པ་སོང་། ཁ་ཁུ་སིམ་སིམ་བྱས། ཉི་མ་ནུབ་ཏོག་བྱས། དེ་ལས་ལྷག་པ་དགོས་ཡ་མི་འདུག། ད་ལ་ད་འདི་བའིཀ་རའིཌ་རེད་ལ་ད། ཨོ། བའིཀ་རའིཌ་རེད་ལ་ད། ཨོ། ར་ཡ། མོ་ཊོ་བི་ལོག་རེད། བའིཀ་རའིཌ། ཁར་ལག་པ་ནས་ལ་ད། What is happening? What do you mean by ལག་པ་ནས? Wow, this is like a motor vlog, motor vlog. ཞོགས་ཀའི་ཆུ་ཚོད་4་དང་ཕྱེད་ཀ་ནས་ད་ལྟ་འགྲོ་བསྡད་ཡོད། 7་དང་སྐར་མ་13། 7་དང་སྐར་མ་13། 12 घंटा से ज़्यादा हो गया भाई। Oh my gosh. ད་ཅི་ནས་འགྲོ་བསྡད་ད་དགོང་དག་ཆགས་ད་ཆོ་འདི་མ་གཅིག་པ་རེད་གཅིག་པ་རེད། ཐང་ཆད་སྐད། འདི་ལམ་ཁ་དཔེ་སྐྱིད་པོ་འདུག་ཆེན་པོ་ཞིག་འདུག་འདི་པ་རུ་ཆེ་ལམ་ཁ་དཔེ་ཞེ་ན་བཟོ་འདུག་ད། ཊྲག་ཅན་ཅན་ཊྲག་ཅན་ཅན་ལམ་ཁ་ཆུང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 ་ཊྲག་ཅན་ཅན། ཊྲག་བུག་བུག་བུག་ལ་འགྲོ་ཡར་ཞིག་སྐད། Alright, ད་ཆུ་ཚོད་1་དང་ཕྱེད་ཀ་འདུག Finally, ཤྲི་ན་གར་ནང་ལོགས། ཤྲི་ན་གར་སླེབས་ཡ་ལ། ཤྲི་ན་གར་སླེབས་ཡ་ལ་ཆུ་ཚོད་1་དང་ཕྱེད་ཀ་རེད་དོ། 3 དང་ 130། ཀི་ལོ་མི་ཊར་90་དེ། ཨོ། ད་ང་ཚོ་183་ཡོད་དེ་ཡིན། ལམ་ཁ་ཐུང་གུ་དེ། ཨོ་བར་ལམ་ཁ། ཉི་མ་ཉིན་གང་སྦག་སྦག་དང་ཉི་མ་ཉིན་གང་སྦག་སྦག་ཇོ་ར་དཀའ་ལས་ཁག་ཨེ། ང་སྦག་སྦག་བཏང་དེ་ལྟར་ཧོབ་ཏེ་མེད་ཡོ། ནག་ཁུང་ཆགས་འདུག་ཡ། ཧའོ་མ་ས། གློ་བུར་སླེབས་སོང་ག་རེ་ཡ་སམ་ད། ད་དགོང་དག་ཆགས་འདུག་སམ། ཞོགས་ཀས་ཅིག་ཐོན་ཡིན་སམ་ནག་ཁུང་གི་མ། གློ་ཌི་སི་ཊར་བན་སི་བྱེད་དོ། ད་ཡ་མིག་ཌི་སི་ཊར་བྱེད་སམ་ཇོ་ར། ཡོད་འཇོག་འདུག་གེ། ཉི་མ་ཉིན་གང་བཏང་ར་ད། ད་ཚེས་པ་15་ཟིན། ཆུ་སྤུ་གེ་སར་ཆུ་དེ་བཏུང་གེ་སར། ཚེས་པ་15་མ་རེད། ཚེས་པ་14་རེད། སོ་རི། དེ། གེང་གེང་། བ་ལེ་བ་ལེ། བ། བ་ལེ་བ་ལེ།